དེ་རིང་སྤྱི་ཟླ་11གི་ཚེས་13ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཁ་ཉིན་ཕྱི་ཚེས་11ནས་སང་ཉིན་ཕྱི་ཚེས་14བར་ཉིན་གྲངས་བཞིའི་རིང་གི་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་འཛིན་སྐྱོང་ཚོགས་ཆེན་ཐོག་ཕེབས་པའི་རྒྱ་གར་ཕྱོགས་མཐའ་ཁག་དང་འབྲུག་བཅས་ཀྱི་བོད་མིའི་ས་གནས་འགོ་འཛིན་རྣམ་པ་དང་། སོ་ནམ་སློབ་སྟོན་པ། མཉམ་འབྲེལ་སྐུ་ཚབ་བཅས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་སོང་། དྲུང་ཆེ་ཡིན་རིན་པོ་ཆེ། དེ་ནས་ད་ལྟ་ང་ཚོ་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དེ་ཡིན། ཐེངས་16ནང་ལོགས་ལ་ཡང་ས་གནས་འགོ་འཛིན་གསར་པ་ད་ལྟ་11སུ་ཡོད། སོ་ནམ་སློབ་སྟོན་པ་12སུ་ཡོད། ཨ་ནི་ཉི་མ་བཞིའི་རིང་ག་ང་ཚོ་འཛིན་སྐྱོང་དང་སོ་ནམ་ཡར་རྒྱས་བཏང་ཡག་སྐོར་ལ་ཚོགས་འདུ་ཚོགས་ཡོད། ད་ལྟ་ང་ཚོ་ངའི་རྒྱབ་ལ་ཡང་ད་སྤྱི་ཁྱབ་བཞི་ཡོད། ལྷོ་སྤྱི་བྱས། སེམས་སྤྱི་བྱས། བྱང་སྤྱི་བྱས། ལ་སྤྱི་བྱས་བྱས་ནས་ཨ་ནི་ས་གནས་ཁག་35གི་ས་གནས་འགོ་འཛིན་ཡོད། ཨ་ནི་སོ་ནམ་སློབ་སྟོན་12ཡོད། འདི་ལྷོ་སྤྱི་ཡིན་ཀྱང་། སེམས་སྤྱི། སིམ་ལ། སིམ་ལ། སིམ་ལ་སྤྱི་ཁྱབ། བྱང་སྤྱི་ཡིན། རྡོ་རྗེ་གླིང་ལ་ཡོད། རྡོ་རྗེ་གླིང་ཕྱོགས་ལ་ལའོ། བྱང་ཤར་སྤྱི་ཁྱབ་ཡིན། ལ་དྭགས། ལ་དྭགས། ལ་སྤྱི། རྡ་རམ་ས་ལ་ས་གནས་འགོ་འཛིན་ཡིན་རེད། རྡ་རམ་ས་ལ་ས་གནས་འགོ་འཛིན། ས་གནས་འགོ་འཛིན་ཚང་མ་དེ་ནི་མ། ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་འདིའི་དེ་ཕྱིན་པ་རེད། ཅེས་ང་རང་ཚོའི་ཆོས་དང་རིག་གཞུང་དངོས་གནས་བདག་པོ་ཡག་པོ་ཞིག་བརྒྱབ་པར་བསྡད་བསྡད་པ་རེད་ད། ཤེས་སོང་ང་། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་ཞིག་ཡོད་བསྡད་པ་ཅིག་གིས་རྒྱ་གར་གྱི་མི་རྒྱན་དྲུག་མཆོག་གཉིས་དེ་ཚོ་ནས་མར་བརྒྱུད་བསྡད་པ། ཅིག་ཚད་མའི་སྐོར་ནས་ཡིན་ནའི་རེད། མཛོད་འདུའི་སྐོར་ཡིན་ནའི་རེད། གང་ལྟར་མི་གཏིང་ཟབ་པོ་ཞེ་པོ་ཅིག་གི་སྤུས་དག་པོ་ཞེ་པོ་ཅིག་རེད་ཤག་གཞུང་ཆེན་དེ་ཚོའི་གྲས་དོན་དག་གཏིང་ཟབ་པོ་ཞེ་པོ་ཡིན་དུས་ཅིག་གི་བསམ་བློ་གཏོང་སྟངས་ལ་ཡང་འགྱུར་བ་ཞེ་པོ་ཅིག་ཐེབས་ཐུབ་ཡག་ཅིག་གི། བྱས་ཙང་ང་རང་ཚོའི་བོད་ལ་ཡང་ཅིག་སློབ་སྦྱོང་བྱེད་ཡག་པའི་གཏིང་ཟབ་པོ་ཅིག་གི་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་དེ་འདྲ་ཅིག་གི་ད་ང་ཚོ་བོད་པའི་རིག་གཞུང་ལ་དེ་འདྲ་ཅིག་ཡོད་རེད་ད། ཤེས་སོང་ང་། དེ་ང་རང་ཚོའི་ངོས་ནས་བོད་པའི་མི་རིགས་ལ་སྐྱེས་པའི་སྐྱེ་དགོས་ཆོད་པ་ཅིག་བོད་མི་རིགས་ལ་སྐྱེས་ནས་ཨ་ནི་སློབ་སྦྱོང་བྱེད་དུས་ཙ་ནས་ཅིག་བསམ་བློའི་འགྲོ་སྟངས་དང་ཨ་ནི་དེ་ཚོའི་གྲས་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཅིག་ཡོད་རེད། སུ་གཅིག་ལ་སྨོན་དགོས་པ་མི་འདུག་ག་ང་རང་ཚོའི་བོད་པ་རང་གི་རིག་གཞུང་ཤེས་དུས་ཙ་ནས་གཏོང་རིང་པོ་ཅིག་གི་བསམ་བློ་བཏང་ཡག་ཡོད་བསྡད་པ། ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ། གང་ལྟར་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་རེད་ཤག་སྔར་ཆོས་རྒྱལ་ཚོའི་སྐབས་ནས་མི་རིག་གནས་གཏིང་ཟབ་ཅིག་བཙུགས་པ་རེད་ལ། དུས་ཕྱིས་ས་སྐྱ་པཎ་ཆེན་ལ་སོགས་པ་ཅིག་ཚོའི་གྲས་མང་པོ་ཅིག་གིས་གཞུང་མང་པོ་གཟིགས་ནས་ང་རང་ཚོ་བོད་པའི་རིག་གཞུང་ཟེར་ལབ་དུས་གཞུང་རྒྱ་ཆེན་པོ་དེ་དེ་འདུག་སེ་འགྲེལ་བཤད་པ་ཞིག་གི་འདུག་ག་དཔེ་ཡག་པོ་རེད་ཤག་དེ། ཨ་ནི་ད་ང་ཆ་བཞག་ན་རྒྱལ་དབང་གི་མིང་ཐོགས་ཏེ་ཡོད་རེད། དེ་གི་བོད་པའི་ཆོས་དང་རིག་གཞུང་འདི་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོའི་ནང་ལོགས་ཀྱི་མི་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ། ང་རང་ཚོའི་བོད་རིགས་ཙམ་མ་ཡིན་པའི་དེང་སང་འཛམ་བུ་གླིང་ས་ཁུལ་མང་པོ་ནས་བོད་པའི་རིག་གཞུང་ལ་དོ་སྣང་གསར་པ་བྱེད་ཀྱི་འདུག་ག་ཟེར་ན་འདི་ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་སྒང་ལ་ངོམ་ཡག་ཅིག་རེད་ཤག་ང་ཚོ་བོད་པ་ཟེར་ལབ་དུས་ལྐུགས་པ་རུ་དེ་འདྲ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་ད། ང་ཚོའི་རིག་གཞུང་གཏིང་ཟབ་ཡོད་རེད། བྱས་ཙང་འོ་ད་ཁོ་ང་རང་ཚོ་མི་ཐོག་མང་པོའི་རིང་ལ་བདག་པོ་བརྒྱབ་བྱས་བསྡད་རེད་ད། ད་དུང་འབྱུང་འགྱུར་ང་ཚོ་བོད་ལ་འདི་འདྲའི་གི་རིག་གཞུང་གཏིང་ཟབ་ཡོད་བསྡད་པ་འདི་ང་རང་ཚོ་བདག་པོ་ཡག་པོ་ཞིག་བརྒྱབ་ད། འདི་འདུག་གནས་ཚུལ་ལ་འདུག་བལྟས་ན་རྒྱ་ནག་ནང་ལ་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་ནང་ལ་ཁྱབ་ཆེན་པོ་ཞིག་ཡོང་ཡག་གི་བཟོ་འདུག་གང་ལྟར་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་ཟབ་པོ་དཔེ་ཡག་པོ་རེད་ཤག་ང་རང་ཚོ་ རིག་གཞུང་འདིའི་ཐོག་ནས་ཅིག་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་ལ་སྦྱར་ཐུབ་ཡ། དེང་སང་ཚན་རིག་པ་མང་པོ་ང་ཐུག་ག་ཡོང་གི། བྱས་ཙང་ང་ཡི་ཅིག་ད་ཚན་རིག་ལ་དམིགས་བསལ་སྦྱངས་ཡོད་མ་རེད་དེ། ཡིན་ནའི་ནང་པའི་འགྲོ་སྟངས་འདིའི་ཐོག་ནས་རྒྱུས་ཡོད་པ་འདིའི་འདི་གི་ཚན་རིག་གི་ཐོག་ལ་ཕན་ཐོགས་ཞེ་པོ་ཞིག་འདུག་ཚན་རིག་པ་འདི་འདྲའི་དེ་དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གིས་བོད་ཀྱི་རིག་གཞུང་གཏིང་ཟབ་ཡོད་པ་དེ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་བ། ད་ག་ཡིན། བཀྲ་ཤིས་བདེ་ལེགས། རྩ་བའི་ད་དེ་སྔ་ང་ཚོ་སྐལ་བ་བཟང་པའི་སྐབས་ལ་ཨ་ནི་གཅིག་གི་གཞུང་སྒོ་ཚོགས་ཆེན་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་བཀའ་སློབ་གནང་ཡ་དང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་པ་འདི་ཕལ་ཆེར་ལོ་གཅིག་གང་ཚང་ཅིག་གི་ད་ལས་ཀ་བྱེད་མཁན་གྱི་སེམས་ཀྱི་ནང་ལོགས་ལ་ཡ་ནུས་པ་ཅིག་ཐོལ་བ་ཅིག་ཅིག་ལྷག་བསམ་འཁྱེར་སྟངས་རེད། སྤོབས་པ་བྱེད་སྟངས་རེད། ལས་ཀ་ཅིག་འགན་འཁྱེར་སྟངས་རེད། དེ་ཚོ་སྒང་ལ་ཡ་ཞེ་པོ་ཅིག་ཕན་ནུས་ཆེན་པོ་ཐེབས་ཀྱི་ཡོད་རེད། ད་ཕྱིས་སུ་ང་ཚོས་ད་ལོ་གཅིག་ལ་ཐེངས་གཅིག་མཚམས་རེ་ང་ཚོ་ལོ་གཉིས་ལ་ཐེངས་གཅིག་མ་གཏོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཡང་སྙན་སེང་ཞུས་ནས་ཨ་ནི་ས་གནས་འགོ་འཛིན་འདི་ད་འགྱུར་བ་ཞེ་པོ་ཅིག་ཐེབས་འགྲོ་གི་ཡོད་དུས། ད་རིང་ལ་ཆ་མཚོན་ན་ང་ཚོ་ས་གནས་འགོ་འཛིན་11་ད་གསར་པ་གསར་རྐྱང་རེད། ད་འདི་གས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་ལྟ་གསོལ་རས་གནང་པ་ནང་བཞིན་བཀའ་སློབ་ཅིག་གནང་ཡོང་དུས་སྐབས་ལ་ཨ་ནི་ད་སྤྱི་པའི་ལས་ཀ་བྱེད་མཁན་གྱི་སེམས་ཀྱི་ནང་ལོགས་ལ་ཡང་འགུལ་སྐྱོད་སྔར་དང་མ་འདྲ་བ་ཞིག་ཐེབས་ཀྱི་ཡོད་པ་འདི་ལ་བརྟེན་ནས་ང་ཚོས་གསོལ་འདེབས་ཞུས་ནས་དེ་རིང་མཇལ་ཁ་རག་རྒྱུ་ཅིག་ཡིན་ཞུ་ཡ་ཡིན། བཀའ་སློབ་འདི་ཐེངས། རྩ་བའི་བཀའ་སློབ་གནང་སོང་། ཨ་ནི་དེ་ནས་དམིགས་བསལ་ད་རིང་ཡང་བྲོས་པ་དང་རྒྱ་གླུ་ཅིག་བཏང་དགོས་རེད་ཞེས་བཀའ་གནང་རྗེས་རྒྱ་གླུ་ཅིག་ང་ཚོ་བཏང་པ་ཡིན། བྱས་ཙང་ད་འདི་གས་འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གས་འདི་རྒྱུན་གཏན་ནས་ང་ཚོ་ད་བོད་ག་རེ་ཟེར་ཞེ་པོ་ཅིག་གི་གཏིང་ཟབ་པོ་བོད་ཀྱི་སྐད་དང་རིག་གཞུང་དང་ལྷག་པར་དུ་ནང་དོན་རིག་པ་ལ་ཡང་དོ་སྣང་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་མ་འོངས་པ་ད་དེ་རིང་སང་ཉིན་འཛམ་བུ་གླིང་གི་ནང་ལོགས་ལ་ཡང་ཨ་ནི་གཅིག་གི་ནང་པའི་སྒང་ལ་ཡང་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ། ལྷག་པར་རྒྱ་ནག་ནང་ལ་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པ། ཉིན་ཞིག་ད་རྒྱ་ནག་གི་བླ་མ་ཡང་ང་ཚོ་ཆགས་ཀྱི་རེད་ཅེས་བཀའ་དེ་འདྲའི་བཟང་པོ་དེ་འདྲ་གནང་སོང་ཞེས་ཞུ་ཡ་ཡིན། འོ་ལགས། ད་རེས་ཚོགས་ཆེན་དང་འབྲེལ་ནས་ཡང་སྙན་སྒྲོན་ཞུ་ཡ་འདྲ་བོ་དེ་འདྲ་བྱུང་ཡོད་མེད། ད་རྩ་བའི་ཞུ་རིང་པོ་ད་ང་ཚོ་གང་བྱེད་པ་ཆ་ཚང་ད་ཞུ་ཐུབ་ཀྱི་མ་རེད་དེ། ད་རིང་ང་ཚོ་ལོ་འཁོར་གཅིག་གི་ས་གནས་འགོ་འཛིན་དང་ཨ་ནི་སོ་ནམ་གྱི་ལས་དོན་སྐོར་ལ་ཡ་ཨ་ནི་འཛིན་སྐྱོང་གི་ལས་གཞི་གྲོས་བསྡུར་བྱེད་ཡ་ཡིན་ཞེས་བྱས་ཡ་སྙན་སེང་ཞུས་པ་ཡིན། ཨ་ནི་དེ་རིང་མཉམ་དུ་མཇལ་ཁ་བཅར་མཁན་ལ་ས་གནས་འགོ་འཛིན་གཙོས་པའི་སུ་སུ་ཡོད་མེད་ཟེར་ན། ད་རྩ་བའི་ང་ཚོ་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡ་གཞིས་ཆགས་36་དང་རཱཇ་པུར་ས་གནས་འགོ་འཛིན་ས་གནས་བུད་མེད་ཀྱི་བཟོ་གྲྭ་བྱས་བྱས་ནས་37་འདིའི་ནང་ལོགས་ནས་གཉིས་ཤིག་ད་ཛ་དྲག་གི་རྐྱེན་པས་དགོངས་པ་ཞུས་པ་མ་གཏོགས་གཞན་30་ད་ལྟ་ག་རེ་ཟེར་36་ཆ་ཚང་འདུག་བཅར་བསྡད་ཡོད་རེད། 35་ཆ་ཚང་དགོངས་དག་འདིའི་སྒང་ལ་ཡ་སོ་ནམ་སློབ་སྟོན་པ་12་13་ཅིག་འབྱོར་བསྡད་ཡོད་རེད། ད་མདང་དགོང་ད་ཁེ་ཉིན་གང་ཆ་ཚང་འདྲ་བོ་ཅིག་ནང་སྲིད་ཀྱི་འཛིན་སྐྱོང་དང་འབྲེལ་བ་དང་སོ་ནམ་དང་འབྲེལ་བ་དེ་ད་ཕལ་ཆེར་ང་ཚོ་གྲོས་བསྡུར་ཚར་བ་རེད། ད་དེ་རིང་ནས་ད་ལྟ་ཞོགས་ཀས་མར་འབྱོར་བ་དང་ཨ་ནི་མཉམ་འབྲེལ་སྐོར་ལ་ཡང་ང་ཚོ་གོ་བསྡུར་ཞུ་ཡ་དེ་འདུག་སེ་ཡིན། ད་དེ་རིང་མཇལ་ཁ་དེ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། སྐུ་མདུན་ཞལ་མཇལ་བྱུང་བ་མ་ཟད་སྐུ་མདུན་བཀའ་སློབ་གནང་སོང་། ཨ་ནི་བོད་ཀྱི་ནང་ཆོས་དེ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན་ཨ་ནི་ཅིག་གལ་འགངས་ཆེན་པོ་ཡིན་པ་དང་དེའི་སྐོར་ལ་བཀའ་སློབ་ཡག་པོ་ཞེ་པོ་གནང་སོང་། རྣམ་པ་ཚོས་ད་ལྟ་དེ་ས་གནས་འགོ་འཛིན་གྱི་ཚོགས་འདུ་དེ་ནང་ལ་ད་ཅིག་ཡང་སྦྱང་བཤད་འདྲ་བོ་ཅིག་གཙོ་བོ་གནད་འགག་ག་རེ་ག་རེ་ག་ལ་དེ་བྱུང་ཡོད། ད་ལྟ་ང་ཚོ་ས་གནས་འགོ་འཛིན་གཙོ་བོ་དེ་ས་གནས་འགོ་འཛིན་ལས་ཁུངས་རང་ཁ་རང་གསོ་དང་ཨ་ནི་གཞིས་ཆགས་ཁག་ནང་ལ་ཡང་སོ་ནམ་ལས་གཞི་ཡར་རྒྱས་འཛུགས་སྐྲུན་ག་འདྲ་བྱེད་དགོས་དེ་དེའི་སྐོར་ང་ཚོ་བགྲོ་གླེང་མང་ང་ཅིག་ཏུ་བྱུང་རེད། ད་རིང་དམིགས་བསལ་གྱི་ད་ཚོར་བ་ག་རེ་བྱུང་སོང་ལབ་ན་སྤྱིར་ན་སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་སློབ་ཕེབས་ཏེ་ང་རང་ཚོ་ཆོས་དང་རིག་གཞུང་ཡོད་བསྡད་པ་དེ་ང་རང་ཚོ་བདག་པོ་རྒྱབ་དགོས་ཡ་དེ་གལ་ཆེ་བོ་ཡིན་པ་དང་། ཨ་ནི་དམིགས་བསལ་གྱི་མཐའ་མ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་མཆོག་གིས་ད་རྒྱ་གླུ་ཞིག་བཏང་ལབ་ནས་གསུངས་འདུག་ཨ་ནི་ཚོར་བ་དམིགས་བསལ་འདྲ་བོ་བྱུང་སོང་། ག་རེ་ཟེར་འདུག་པ་ད་ང་རང་ཚོ་རྒྱ་གླུ་སྐད་ཤུགས་ཆེན་པོ་ཐོག་ནས་འདུག་བཏང་པ་ཡིན་ལ། ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་བོད་ལ་ད་ཆིབས་བསྒྱུར་གང་མགྱོགས་གནང་ཡ་གི་སོ་སོ་ལ་ད་ཅིག་རེ་བ་འདྲ་བོ་དང་ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་རྒྱ་གླུ་བཏང་གནང་འདུག་ག་ལ་ཚོར་བ་དམིགས་བསལ་འདྲ་བོ་ཞིག་འོ་དེ་འདྲ་བྱུང་སོང་། ལ་ལྟ་བུ་ཡིན་ན་ད་ས་ལ་དྭགས་ནས་འདུག་ཞུ་གི་ལ་འདུག་བཅར་བ་ལ། ལགས་རེད། དེ་ག་རང་ཚོར་ཡ་ཆེད་དུ་ད་ལྟ་འདི་ས་གནས་འགོ་འཛིན་རེད། ང་ཚོ་འདི་ཚོགས་འདུ་ཐེངས་16་པ་དེ་ཆགས་ཀྱི་འདུག་ལགས་རེད། འདི་གནད་འགག་འདྲ་བོ་དེ་འདི་ག་རེ་ཡོད་ནི། ད་འདི་འཛིན་སྐྱོང་ཅིག་ཡིན་པའི་ཆ་ནས་གལ་ཆེ་ཤོས་དེ་ད་མི་མང་གི་བདེ་སྡུག་དཀའ་ངལ་དེ་ལྟ་ཡ་དེ་གལ་ཆེ་བོ་ཡིན་འདུག་ག་འཛིན་སྐྱོང་གི་ཚོགས་འདུ་ནང་ལ་གྲོས་ཆོད་གྲོས་འཆར་མང་པོ་ཞིག་གཏན་འབེབས་བྱེད་ཀྱི་ཡོད་རེད། འདི་ཚོ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ས་གནས་ས་ཐོག་ལ་ལག་བསྟར་བྱེད་ཡ་དང་ལྷག་པར་དུ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བྱུས་དེ་རེད། འདི་ཚོ་ཐོག་ལ་ཡ་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་ཨ་ནི་སྐྱོ་བོ་དེ་ཚོ་ག་འདྲས་ཨ་ནི་རོགས་པ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་ང་ཚོ་གང་ལྟར་གཙོ་བོ་གལ་ཆེ་ཤོས་དེ་འཛིན་སྐྱོང་གི་གྲོས་ཆོད་ག་རེ་བབས་པ་དེ་ང་ཚོ་ལག་བསྟར་བྱེད་ཡ་དེ་གལ་ཆེ་བོ་ཆགས་བསྡད་རེད། འོ་དེ་འདྲ་ཞིག་ཉི་མ་གཉིས་ཚོགས་འདུ་དེ་ཧང་སང་ཡག་པོ་བྱུང་། ང་རང་འདྲ་བོ་ཡིན་པས་ན་ད་ས་གནས་ཀྱི་ འགོ་འཛིན་གསར་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་གི་ཚོགས་འདུ་ནང་ལ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨ་ནི་ཉམས་མྱོང་དཔེ་གསར་པ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་མ་འོངས་པ་ལ་ལས་དོན་ག་འདྲ་བྱེད་དགོས་མིན་འདིའི་ཐོག་ལ་ཉམས་མྱོང་གསར་པ་འདྲ་བོ་ཞིག་རག་སོང་། ཐུགས་རྗེ་ཆེ། ད་ཐེངས་ང་ཚོ་དེ་རྡ་རམ་ས་ལ་ལ་སྤྱི་ལོ་2025་ཟླ་བ་11་པའི་ཚེས་11་ནས་14་བར་དུ་ཨ་ནི་སོ་ནམ་འཛིན་སྐྱོང་ཚོགས་ཆེན་ལ་འདུག་བཅར་བ་ཡིན། དེ་རིང་རྒྱལ་བ་རིན་པོ་ཆེ་ད་མཇལ་ཁ་སྐལ་པ་བཟང་པོ་ཐོབ་སོང་ཞུ་བ་ཡིན། འདི་ཆ་ལ་ད་ཐེངས་ང་ཚོ་བཀའ་སློབ་ཡང་བཟང་པོ་གནང་སོང་། ཨ་ནི་ག་ཞུ་དགོས་རེད། མཐའ་མ་དེ་ལ་ང་ཚོ་ད་བོད་ཀྱི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཟེར་ན་ནི་རྒྱ་ལོ་སྦྱིན་བདག་གསུངས་འདུག་དཔེ་མ་སྲིད་སྐལ་པ་བཟང་པོ་སོང་། ང་ཚོ་དཔེ་དགའ་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་བ་ཡིན། རྩ་བའི་འདི་རེད། ང་ཚོ་ད་ལྟ་ད་ནང་སྲིད་ལས་ཁུངས་ཁྱབ་ཁོངས་ཀྱི་ཨ་ནི་ས་གནས་འགོ་འཛིན་ཚང་མ་ལོ་གཉིས་རེའི་མཚམས་ལ་ཡ་ཨ་ནི་འཛིན་སྐྱོང་གི་ཚོགས་འདུ་ཚོགས་ཡོད་རེད་བ། ད་རིང་འདི་ང་ཚོ་ད་ཚོགས་འདུ་ཨ་ནི་ཚོགས་ཆེན་ཐེངས་16་པ་དེ་ཆགས་བསྡད་ཡོད་རེད། ཁ་སང་ཕྱི་ཚེས་11་ནས་འགོ་བཙུགས་བྱས་ད་རིང་ང་ཚོ་ཉི་མ་གསུམ་པ་དེ་བྱས། ད་རིང་ད་སང་ཉིན་ང་ཚོ་དུས་ཚོད་མཐའ་མ་དེ་རེད། ད་རིང་ང་ཚོ་ད་ཨ་ནི་རྒྱལ་བ་རིན་པོ་ཆེའི་མཇལ་ཁ་ཨ་ནི་དཔལ་ལྡན་ནང་སྲིད་ལས་ཁུངས་ནས་ཡ་སྙན་སེང་ཞུས་པ་གཞིར་བཟུང་གིས་ཨ་ནི་ས་གནས་འགོ་འཛིན་ཆ་ཚང་ལ་ཡ་སྐུ་མདུན་གྱི་མཇལ་ཁ་ཅིག་ཐོབ་པ་རེད། ཨ་ནི་སྐུ་མདུན་གྱིས་བཀའ་སློབ་ཕེབས་སོང་། ད་ནང་བཞིན་ད་རིང་ཏིས་མ་འདྲ་ཅིག་ལ་ཡ་ང་ཚོ་ཆ་ཚང་ཅིག་མཇལ་ཁ་གྲུབ། སྐུ་མདུན་གྱིས་བཀའ་སློབ་གནང་ཚར་བ་དང་ཨ་ནི་ཆ་ཚང་གིས་ཨ་ནི་སྐུ་མདུན་གྱི་འགྲམ་ལ་ཡ་བཞེངས་བྱས་ཨ་ནི་ཁྱེད་རང་ཚོ་རྒྱལ་གླུ་ཞིག་བཏང་ཞེས་བྱས་ཁོང་དེ་སྐུ་མདུན་ནས་བཀའ་ཕེབས་སོང་། ཨ་ནི་ས་གནས་འགོ་འཛིན་ཚང་མས་མཉམ་རུབ་ཀྱི་ཐོག་ནས་འདུག་ཅེས་བྱས་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ་གི་གོ་སྐབས་བཟང་པོ་ཞིག་བྱུང་སོང་ཟེར་ལ་འདི་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱི་བཀའ་སློབ་ག་རེ་གནང་། སྐུ་མདུན་ངོས་ནས་ད་དམིགས་བསལ་རྒྱལ་བ་རིན་པོ་ཆེ་མཆོག་གིས་ད་ང་ཚོ་ད་ལྟ་ཆོས་དང་རིག་གཞུང་གལ་ཆེན་པོ་ཡིན་པ་གཏིང་ཟབ་པོ་ཡིན་པ་འདི་ད་ང་ཚོ་ངོམས་སུ་ཆོག་པ་དང་ང་ཚོ་ད་ཁ་ཐུག་ཞུས་པ་ན་སྒོ་ཁྱག་ཁྱག་ངོས་ནས་འགྲོ་ཡ་ཡོད་པ་དེ་འདྲའི་བཀའ་གནང་སོང་། ད་ནང་བཞིན་སྐུ་མདུན་ཐོག་མ་ད་ལྟ་མའོ་ཙེ་ཏུང་ཐུག་པའི་སྐབས་སུ་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཁྱད་གསོད་བྱས་པ་དང་དེ་འདྲའི་གནང་དུས་དམ་པ་སྐུ་མདུན་ངོས་ནས་སྙིང་རྗེ་དེ་འདྲའི་སྐྱེས་བྱུང་། ད་གང་ལྟར་དེ་འདྲའི་གི་སྐུ་མདུན་གྱི་བཀའ་སློབ་བཟང་པོ་དེ་འདྲའི་ཞིག་ས་གནས་འགོ་འཛིན་ཆ་ཚང་ལ་ཡ་འདུག་བཀའ་གནང་སོང་། དཀོན་མཆོག་སྨོན་ལམ་ལྟ་བུ་ཡིན་ན་ད་ད་ལྟ་ད་ས་གནས་འགོ་འཛིན་གནང་ནས་ད་ལྟ་ལོ་ད་ག་ལ་དུས་ཡུན་གཉིས་པ་བསྟུད་མར་འདུག་གནང་དགོས་རེད་ལ། ད་ད་ལྟ་ལྟ་བུ་དེའི་ཚོགས་འདུ་དེ་ཐེངས་16་པ་དེ་ཆགས་ཡོད་འདུག་ད་ཡིན་ན་དེའི་བར་གཅིག་ལ་ཡང་ཚོགས་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲ་བྱུང་ཡོད་ས་རེད། འདི་ཚོགས་འདུ་དེ་གས་ད་ཅིག་ཁོ་ལོ་རྟག་པར་ཚོགས་དགོས་ཡས་ཀྱི་གནད་འགག་དང་དེ་འདྲ་ག་ཚོད་གཟིགས་ཀྱི་ཡོད་ན། སྤྱིར་བཏང་ང་ད་ས་གནས་འགོ་འཛིན་གྱི་ད་ལྟ་ལས་ཡུན་གཉིས་པ་དེ་འགན་འཁྱེར་དུས་ཙམ་པ་དེ་སྔ་ང་ལོ་གསུམ་ཕྱག་ལས་གནང་བའི་སྐབས་སུ་ངེད་ཀྱི་ས་གནས་འགོ་འཛིན་གྱི་ཚོགས་ཆེན་ནང་ལོགས་ལ་མཉམ་ཞུགས་བྱས་ཡོད་རེད། ད་ད་རིང་དེ་ང་མཉམ་ཞུགས་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད་བ། སྤྱིར་བཏང་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་ལྟ་ཁ་སང་ནང་སྲིད་སྐུ་ངོ་དྲུང་ཆེ་མཆོག་ནས་བཀའ་ཕེབས་པ་གཞིར་བཟུང་གིས་ཚོགས་ཆེན་སྐབས་སུ་ས་གནས་འགོ་འཛིན་ཆ་ཚང་ངེས་པར་དུ་བཅར་དགོས་ཡོད་འདུག་ཞེས་བྱས་བཀའ་གནང་བ་གཞིར་བཟུང་གིས་འདི་གལ་ཆེན་པོ་ཞིག་བརྩིས་བྱས། འདི་ནང་ལོགས་ནས་ང་ཚོ་གཙོ་བོ་ས་གནས་སོ་སོའི་གི་ས་གནས་འགོ་འཛིན་རྣམ་པ་ཚོ་ངོ་སྤྲོད་ཕར་ཚུར་ངོ་སྤྲོད་ཡོང་ཡས་རེད། ས་གནས་གཅིག་ལ་ཡ་དཀའ་ལས་དཀའ་ངལ་ཡོད་པ་ཡིན་ན་འདི་ཡང་ས་གནས་གཞན་དག་མཉམ་དུ་གྲོས་བསྡུར་བྱས་བྱས་དཀའ་ངལ་སེལ་ཐབས་ཀྱི་ལམ་ཁ་ག་འདྲས་འདུག་ལྟ་ཡ་རེད། ད་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བསྡོམས་བཟོ་བཅོས་སྐོར་ལ་རེད། ད་ནང་བཞིན་སྔོན་རྩིས་བཟོ་བཅོས་སྐོར་ལ་འདི་གའི་ཆ་ཚང་གི་ཐོག་ནས་ཡ་བཀའ་བསྡུར་ཡག་པོ་ཞེ་པོ་ཞིག་ཡོང་དུས་ཙམ་པ་འདི་ངས་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། བྱས་ཙང་ད་འདི་ཡང་ང་ཚོ་ལོ་རྟག་པར་ཡོང་ཡས་དེ་ཡང་ཁྲིམས་དང་སྒྲིག་གཞི་དང་དུས་ཚོད་དང་ཆ་ཚང་གི་ཆ་ནས་འཛིན་སྐྱོང་ལ་དཀའ་ངལ་ཞུ་ས་རེད། བྱས་ཙང་འདི་ཨ་ནི་ལོ་གཉིས་རེའི་མཚམས་ལ་ཡ་ཨ་ནི་ས་གནས་འགོ་འཛིན་ཆ་ཚང་གི་ཚོགས་ཆེན་ཅིག་འདུག་བཟོས་པ་ཞིག་རེད་འདུག་ལ་འདི་སྙན་སེང་ཞུ་ཡ་ཡིན། གཞན་ཡང་དེ་རིང་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་Better We Better World ཚོགས་པའི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་9་ནས་སང་ཉིན་ཕྱི་ཚེས་14་བར་བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་དུ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་འཚོགས་བཞིན་པའི་Love for Seminar ཞེས་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་གོང་འཕེལ་དང་རང་བྱུང་ཁོར་ཡུག་སྲུང་སྐྱོབ་ལ་དམིགས་པའི་བགྲོ་གླེང་ཐོག་ཕེབས་པའི་ཚོགས་མི་བཅས་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། ང་འདི་ཚོགས་འདུ་ཚོགས་ནས་ཧྥ་རན་སི་དང་ཡུ་རོབ་དང་ཨ་ཧྥེ་རི་ཀ་དེ་འདྲ་ནས་མི་20་རང་ཅིག་ཡོད་རེད། ཁོང་ཚོ་འདིར་ཉི་མ་དྲུག་རིང་ཡ་ནོར་བུ་ཧའུ་སི་ནང་ནས་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད། ཞི་བདེའི་སྐོར་ལ། སེམས་འཚེ་མེད་ཞི་བའི་སྐོར་ལ་ཡིན། འོ་དེ་སྐུ་མདུན་མཇལ་ཁ་ཞུ་ཡ་མཉམ་དུ་ཁོང་ཚོ་ཁྲིད་བཅར་ཡིན། ལགས་སོ། ཨ་ནི་སྐུ་མདུན་གྱི་བཀའ་སློབ་རོགས་དང་དེ་གི་མེ་སེ་ཇི་གནང་ཡོད་མེད། བཀའ་སློབ་ཀྱི་བཀའ་གནང་མ་སོང་། ཨ་ནི་ངོ་ཆེན་ད་ནི་གྲོགས་པོ་རྙིང་པ་རེད་ཅེས་དེ་གསུངས་པ་མ་གཏོགས་བཀའ་སློབ་གང་ཞུས་མེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། UN organized a seminar where we had the chance to receive the teachings from Samdhong Rinpoche for the whole week. Seminar was called Love Force and was organized to make the link between universal responsibility, the teachings from His Holiness the Dalai Lama for the world, and Buddhist teachings, and how to apply this in the world in order to take responsibility for climate change, environmental problems, but also health and peace challenges which we are confronting to. And so we had teachings every morning, and the afternoon we're working together to look for projects which could help the world and develop a better world in the future. གཞི་རྩའི་Better We Better World ཞེས་པའི་ཚོགས་པ་དེ་བཞིན་ཡུ་རོབ་རྒྱལ་ཁབ་ཧྥ་རན་སི་དང་སྦེལ་ཇམ་གཙོས་པའི་ཨ་ཧྥེ་རི་ཁ་ཡི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཚན་རིག་མཁས་པ་དང་སྤྱི་ཚོགས་ཞབས་ཞུ་བ་སོགས་རྒྱབ་ལྗོངས་མི་འདྲ་བའི་མི་སྣ་ཚུད་པའི་ཚོགས་མི་རྣམས་ཀྱིས་མཉམ་ལས་ཐོག་བྱམས་བརྩེ་གོང་མཐོར་གྱིས་གོ་ལ་ཧྲིལ་པོར་ཞི་བདེ་ཇི་ལྟར་བསྐྲུན་ཐབས་དང་འབྲེལ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཕྱག་ལས་གནང་གི་ཡོད་པ་རེད།